ད་ང་ཚོ་འདི་ན་བཟོ་མ་རེད་ལེ། འོ་ལེ་འདི་ན་བཟོ། ད་འདི་ན་ཚ་ཕེབས་འདུག་བ་གཅིག་དེ་ད་ཡ་ཡ་ཡ། གཅིག་དེ་ཞྭ་མོ་དེ་ཚོ་ཤ་ཚ་མོ་ད་ལེ། ཡ་ད་དོ་དགོང་ཁོང་གི་སྒྱུ་རྩལ་ངོམ་ལུས་ཀྱི་དུས་ཚོད་ཅིག་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཡིན་གཅིག་མིན་གཅིག་མི་རེར་བརྒྱུད་སྐུར་རེ་སླེབས་ཤོག་མི་གྲངས་ཡ་1000་ལ་དང་པོ་འགྲོ་རེད། 1000་ལ་ཕྱིན་ཚར་དུས་ཁོང་གི་འདི་ནས་ཞབས་བྲོ་ཅིག་རྒྱབ། འོ་ཡ། སྙིང་མ་སླེབས་སེ་སྙིང་མ་སླེབས་སེ་ད། སྙིང་མ་སླེབས་སེ་ད། ཏི་ཏི་ད་སྙིང་མ་སླེབས་སེ་ད། ལག་པ། སྙིང་མ་10000་ལ་ཡ་ཡིན་རེད། སྙིང་མ་10000། འོ་ཡ། དང་པོ་མི་རེ་བརྒྱུད་སྐུར་རེ་ཡིན་ད། བརྒྱུད་སྐུར་རེ་རེ། ཆ་རྐྱེན་ཡིན་གི་ད་གི་མི་གྲངས་གི་འཛིན་བཟང་ཡོད་རོ། དེ་ཏོག་ཙམ་རྒྱབ་ད་ནི་ལམ་སང་ཡང་ཕར་འགྲོ་གི་རོ། ང་ཚོ་མི་གྲངས་དེ་ཡར་ཕྱིན་ཚར་དེ་ནི་ཁོང་གི་སྒྱུ་རྩལ་ངོ་མ་རེད་ལེ་དོ་དགོང་། འོ་ཡ། ས་ཆ་འདི་ཐེན་ཧའེ་ཡེ་ཧྲི་ཟེར་གི་འདུག་འོ་ལེ། ད་བོད་སྐད་ལ་ད་ཐེན་ག་འདྲ་ཟེར། ད་བོད་སྐད་དམིགས་བསལ་ཅང་མི་འདུག་བོད་ལྗོངས་འདྲ་མི་འདུག་ཐེན་ཧའེ་སྐད་ཟེར་མ་འདྲ་ཚོ་ད་མ་ཡིན་ཕ་ད་ཡིན་འདུག་འོ་ཡ། དང་པོ་བརྒྱུད་སྐུར་རེ་རེ་ཡིན། བརྒྱུད་སྐུར་རེ་རེ། ཡང་འདི་ན་ཚ་ཕེབས་དགོས། འདི་ན་ཏོག་ཙམ། ཡང་འདི་ནས་ཡར་ཅིག་འགྲོ། ཡ་ཡ། འདི་ན་ཡ། འདི་ན་ཡར་འགྲོ། འདི་ན་སྐྱོན་གྱི་མ་རེད་བ། འདི་ན་ཐད་གཏོང་བཟོས་ན་སྐྱོན་གྱི་མ་རེད་བ། འོ་ཡ། མི་མང་པོ་འཁོར་ཡོང་རེད། ཡ་འདི་ན་ཡ་ཏོག་ཙམ་ཡ། ཨོ། འདི་ན་འོ་སྒྲ་ཆེན་པོ་འདུག་ཡ་ད་འདི་ན་འདི་ནི་ལང་ཀ་ཤི་ས། ཡ་དང་པོ་བརྒྱུད་སྐུར་རེ་རེ་ཡིན། འོ་ཡ། ཁོམ་པ་ཡོད་ན་འདི་ན་ཕེབས་རྒྱུ་དང་ཡང་དྲི་བ་ཡང་མཉམ་པོ་འདྲི་ཆོག་རེད་བ། དྲི་བ་དེ་འདྲ་མཉམ་པོ་འདྲི་ཆོག་རེད། ཁྱེད་རྣམ་པ་ཚོ་དང་པོ་བརྒྱུད་སྐུར་རེ་རེ་ཡིན་ཨ། བརྒྱུད་སྐུར་རེ་རེ། 1000་ལ་ཡར་འགྲོ་མ་རེད་ནི། མི་གྲངས་དེ་1000་ལ། 1000་ལ་ཡར་ཕྱིན། ཡ་སྙིང་མ་དེ་10000་ལ་ཡར་འགྲོ་མ་རེད་ནི། ཡང་ང་ཚོ་དོ་དགོང་དམིགས་བསལ་གྱི་ཐད་གཏོང་དེ་འདི་ནས་མང་པོ་འདྲ་བཟོ་གཅིག་མི་འདུག་གྲ་སྒྲིག་ནང་བཞིན་བཟོ་གཅིག་མི་འདུག་མི་མང་པོ་འཛོམས་ཚར་གྱི་ཡང་ཐད་གཏོང་འདི་བཀག་འགྲོ་འདུག་བ། དེ་འདི་ཚང་མ་ལ་དགོངས་པ་མ་ཚང་ལ། ད་དེ་ནས་གནས་ཚུལ་མང་པོ་འཕྲད་གི་རེད་བ། ལས་ཀ་ག་རེ་ཡིན་ན། འོ་ལེ། ཁྱེད་རྣམ་པ་ཚོས་དང་པོ་བརྒྱུད་སྐུར་རེ་རེ་ཡིན་ད། མ་རེད་ད། འོ་སྒྲ་དྲང་མོ་ད་ཡང་། འདི་སྤྱིར་དུ་ན་ཡོད་ལ། སྤྱིར་དུ་ན་ཁྱེད་རྣམ་པ་ཚོ་ཁོམ་པ་ཡོད་ན་ཚུར་ཕེབས་དགོས་ད། ཡང་ཏག་ཏག་རེད་བ། ཡ་དང་པོ་བརྒྱུད་སྐུར་རེ་རེ་ཡིན་ཡ། མི་རེ་རེ་བརྒྱུད་སྐུར་རེ། ཨ་ནི་ཁོང་ཞབས་བྲོ། འདི་ན་ཕར་ཅིག་འགྲོ། འདི་ན་ཕར། འདི་ནི་སྒྲ་ཡག་པོ་གོ་ས་མ་རེད། 哎呀。每月仅需几百元，手机贴膜、充电器、充电宝、数据线。 ཡ། སྒང་དུ་ན་ཕལ་ཆེར་གནད་འགག་ཡོད་ཀྱི་མ་རེད། ཅིག་ལྟ་ཁོང་། དེ་ཙི་ཅིག་སྒུག་རོགས་ཨ། འདི་སྒང་དུ་ན། འདི་ན་ཕར་བལྟས་ཙམ་འགྲོ། ད་དུང་འོ་དྲ་གྲངས་མི་འདུག་འོ་དྲ་ད་འདི་ན་ཕལ་ཆེར་དྲག་ས་རེད། ཡ་ད་འདི་ན་ཡིན། ཨོ་ཡ། ད་ཞབས་བྲོ་ཅིག་རྒྱག་ཡོང་ཨ། ཁོང་དང་པོ་དེ་ཐད་གཏོང་ནང་གསན་གཟིགས་གནང་མཁན་ཡ་2000་ལ་ཡ་མི་གྲངས་དེ་2000་ལ་ཡ་བཞག་རོགས་ཨ། ཁོང་གིས་འདི་ནས་ཞབས་བྲོ་དངོས་གནས་དྲང་གནས་ཚར་ཐག་ཆོད་ཅིག་རྒྱག་ཡོང་གི་འདུག་གྲ་སྒྲིག་ཐམས་ཅད་ཚར་འདུག་ཨོ་ལ། ཡ། ཨ་ནི་བརྒྱུད་སྐུར་རེ་རེ་ཡིན་ཨ། ཁོང་གི་མི་གྲངས་2000་སླེབས་ཚར་གྱི་ཚང་མ་གི་གཟིགས་དགོས་རེད་མ་གཏོགས་ཡང་ཞབས་བྲོ་ཐེངས་མ་མང་པོ་བརྒྱབ་ནས་ཡང་དེ་ཡོང་འགྲོ་ར། དང་པོ་ཁོང་ཞབས་བྲོ་རྒྱག་ཡོང་རེད། ཚང་མ་ཧ་གོ་དགོས་ར་བ། དེ་ཡིན་དུས་མི་རེ་བརྒྱུད་སྐུར་རེ་རེ་ལས་ཤོག་ཨ། ས་གནས་འདི་ཐེན་ཧན་夜市ཟེར་གི་འདུག་བ། ཐེན་ཧན་གི་ཐང་ཆེན་ཟེར་གི་འདུག་བ། འོ་ལེ་དེ་ན་ཕེབས་ཤོག་དང་ཏག་ཏག་རེད་འདུག་ཡ། ཨ་ནི་ཁོང་གི་ཆ་རྐྱེན་ཡོད་མཁན་དག་གི་མི་གྲངས་འཛིན་བཟང་ཡོད་རེད་བ། དེ་ཏོག་ཙམ་གནང་། དེ་ནས་རྙིང་མ་དེ་10000་ལ་ཡར་འགྲོ། རྙིང་མ་སླེབས་དགོས་རེད་བ། རྙིང་མ་དེ་མ་སླེབས་ནས་ཡོང་གི་མ་རེད། དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་རྙིང་མ་སླེབས་ཞོར་དུ་གྲོགས་གྲོགས་སུ་གཅིག་རྒྱབ་དང་། དང་པོ་ཡར་མི་གྲངས་ཏོག་ཙམ་འགྲོ་རེད་བ། དེ་ནས་ཁོང་ཞབས་བྲོ་གཅིག་རྒྱག་འདི་ནས་ཞབས་བྲོ་དངོས་གནས་དྲང་གནས་ཚར་ཐག་ཆོད་ཅིག་རྒྱག་ཞབས་སྤྱི་བཏང་ཕར་ལྟ་ཡོང་དུས་ཅིག་གཉོམ་ཆུང་དུ་འདུག་བ། ཞབས་བྲོ་རྒྱག་ཡོང་དུས་ཡང་འདྲ་གི་མ་རེད་ད་དངོས་གནས། ཁྱེད་རྣམ་པ་ཚོས་ལྟད་མོ་ཅིག་ལྟོས་དང་། དངོས་གནས་དྲང་གནས་ང་ཚོ་ད་ཅིག་འཕྲུལ་ཆས་རེད་དེ་ཚོ་ཡར་རྒྱས་ཆེན་པོ་འགྲོ་གི་འདུག་བ། འཛམ་བུ་གླིང་དེ་མི་ད་དུང་དེ་འདྲ་རེད་འདུག་བ། འོ་ལེ། སྐྲ་ཡོད་རེད་ཟེར། སྐྲ་ཧ་གོ་མ་སོང་ཟེར། ཡ་བརྒྱུད་སྐུར་རེ་རེ་ཡིན། རྩེད་མོ་ལབ་མཁན་ཡ་བརྒྱུད་སྐུར་རེ་རེ། སྤུ་གུ་དེ་མར་ཁྲིད་རོགས་གྱིས། བདག་པོ་ཡོད། ཁྱིམ་བདག་འོ། ཡང་ང་ཚོ་ཐད་གཏོང་བཀག་འགྲོ་རེད། ཁོང་ཞབས་བྲོ་ཅན་དེ་ནས་རྒྱག་ཡོང་གི་འདུག་བ། ཡ་གྲ་སྒྲིག་ཕལ་ཆེར་ཁྱེད་རྣམ་པ་ཚོ་གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་ཨང་ཀི་དྲུག་པ་ཅིག་རྒྱབ་ཤོག་གྲ་སྒྲིག་ཚར་སོང་ཟེར་མཁན་ཚང་མ་ལོག་གི་དྲུག་པ་ཅིག་རྒྱབ་ཤོག་ཨ་ནི་ཁོང་ཞབས་བྲོ་ཕར་རྒྱག་རོགས་ཨ། ཏག་ཏག་ཡིན། ཡ། ཞབས་བྲོ་ཡ་དང་པོ་ཞབས་བྲོ་རྒྱབ་ཤོག་ད། སྒྲ་སྒང་དེ་ཡིན་ན། ཡ་ད་འདི་ན་ཡིན་ཡ་ཡ། ཡ་ཡ་ཡ། ང་ལ་རྒྱག་འོང་བསམ་ན་ནི། ཡ། ད་ཞབས་བྲོ་རྒྱག་ཡོང་གི་འདུག་བ། ཡ་ཡ་ཡ། ཡ། ད་ཡིན། ཡ་ཞབས་བྲོ་རྒྱག་ཡོང་ད་ད། ཞང་གོ་ཞང་གོ་ཟེར། ཨོ་ཡ། དང་པོ་ཏོག་ཙམ་སྦྱོང་བརྡར་བཟོ་དགོས་འདུག་ཟེར། སྦྱོང་བརྡར་མ་བཟོས་ན་ལུས་པོ་དེ་བདེ་པོ་འདྲ་ཆགས་མི་འདུག་ཟེར། ཡ་ད་ཞབས་བྲོ་འཁྲབ་ཡོང་ད། ཨོ་ཡ། ད་ཡིན། དེ་ཚོ་གོ་བ་ཁོང་དང་པོ་སྦྱོང་བརྡར་བཟོ་དེ་དང་དེ་ནས། ཡ་སྦྱོང་བརྡར་ག་འདྲ་བཟོས་དེ་ཅིག་ད། འོ་ཡ། ད་འདི་ནས་ཁོང་རྣམ་པ་ཚོ་དང་པོ་སྐད་ཆ་ཅིག་འདྲི། འདི་ནས་སྐད་ཆ་སུ་ལ་ཡ་ཁོང་གཉིས་ཅིག་འདྲི། འདི་ན་ཚུར་ཕེབས་དགོས། ཁོང་དུས་ཚོད་ད་དུས་ཚོད་ཏོག་ཙམ་སྒུག་ཅིག་ཡ། བྲོས་འགྲོ་ད་ཡ། ཁོང་རྣམ་པ་ཚོ་འདི་ནས་ཅིག་འདྲི། ཞབས་ནས། ཡ་ཡ། ཡ་ཡ། ཡ་ད། སུ་ལ་འདྲི་ཡ། ཡ། འདི་ནས་མར་ཅིག་འགྲོ། བཀྲ་ཤིས་བདེ་ལེགས། ཡ། ཡ་ཁོང་ཅིག་འགྲོ། དེ་ཁ་ལག་ཡག་པོ་འདུག་བ། ཡ། གལ་ཡོད་མ་རེད། སྐད་ཆ་ཅིག་འདྲི་དང་། ང་ཚོ་དེ་ག་རེ་དགོས་ན་མཉམ་པོ་དེ་བཟོ་ཆོག་རོ། ཅི་ཅུང་མ་རེད། ཁྱེད་ཕ་ཡུལ་ག་ནས་རེད། གཞིས་ཀ་རྩེ། གཞིས་ཀ་རྩེ་རོ། ལས་ཀ་ག་རེ་བྱེད་ནི། ལས་ཀ། ཅི་ཅུང་མ་རེད། ཨོ་ལས་ཀ་སྟབས་བདེ་པོ་ཡོད་ན་སོང་ན་ད། ཧྲོ་ཡིན་ཡོད་འདྲ་རེད། ཨོ་ལགས་སོ་ལགས་སོ། ཨ་ནི་འཚོ་བའི་ནང་ལོགས་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན། རེ་བ་ཆེ་ཤོས། ནང་མི་བདེ་ཐང་། ནང་མི་བདེ་ཐང་རེད་བ། ལགས་སོ་ལགས་སོ། ཡ་ཡ། ཁོང་འདི་ནས་བོད་ཡིག་སློབ་མྱོང་ཡོད་རེད་བ། ཡོད་རེད། ཡ་ཨ་ནི་ཁོང་ལ་དྲི་བ་ལྔ་འདྲི་རེད་བ། ཅི་ཅུང་མ་ངོ་ཚ་གི་མ་རེད་ཨ། དེ་གོ་ངོ་ཚ་ནས་ཅི་ཅུང་མ། འདི་ཐད་གཏོང་ན་ཕར་ལྟོས་དང་། འདི་ན་གལ་ཡོད་མ་རེད་དངོས་གནས་ཡ། དྲི་བ་ལྔ་འདྲི་མ་རེད་ན་དྲི་བ་ཅི་ཅུང་མ། དྲི་བ་ལྔ་དྲིས་ཚར་གྱི་རེད་བ། སེམས་ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན། དང་པོ་ལྷོད་ལྷོད། དྲི་བ་ལྔ་དྲིས་ཚར་གྱི་ཨ་ནི་དྲི་བ་གསུམ་དྲིས་སོང་ན་ང་ཚོ་དེ་ག་རེ་དགོས་ན་དེ་ཉོ་མ་རེད་ལེ། ཆོག་རེད་བ། དྲི་བ་ལས་སླ་པོ་དེ་འདྲ་འདྲི་ཡོང་བ། ཆོག་རེད་བ། ཡ། ཅིག་ངོ་ཚ་གནས་ཀྱི་ཡོད་མ་རེད་ཡ། དང་པོ་འདི་ན་ཕར་ཅིག་ཁྱེད་ཆུ་ཡོན་རྩེ་གི་ཡོད། ད་ང་ངོ་ཚ། ཅི་ཅུང་མ་རེད། དངོས་གནས་ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། དངོས་གནས་དྲང་གནས་གཤིས་ཀ་ཡག་པོ་འདུག་སྟེ། ཡང་ཁོང་འདི་ནས་རོགས་པ་གི་འདི་ནས་བལྟས་ཤག་ཡང་ངོ་ཚ་ནང་འདྲི་བྱས་ཏེ་རོགས་པ་ཕར་ཚུར་བར་ལ་རེད་བ། ཅི་ཅུང་མ་རེད་བ། ངོ་ཚ་དགོས་མ་རེད་དངོས་གནས། ཡ། ཁྱེད་དྲི་བ་འདྲི་སོང་ན་ག་འདྲ་བྱས་ན་བྱས་ཆོག་རེད། ང་ཚོ་དེ་འཕྲུལ་མི་འདུག་བ། འདི་ན་འཕྲུལ་མི་ཆ་ལ་ཞབས་བྲོ་རྒྱག་ན་ཆོག་རེད། ཁྱེད་ཆུ་ཡོན་རྩེ་གི་ཡོད། རྩེ་གི་ཡོད། ཨོ་ཆུ་ཡོན་རྩེ་གི་ཡོད་ན་ངས་ཞི་མོ་ཁྱོད་ལ་ཡ་གི་ཡོང་། ཞི་མོ། ཞི་མོ་ཟེར་ན་ཧ་གོ་གི་རེད་བ། ཧྥུན་སི། ཧྥུན་སི་གོ་གི་རེད་བ། ཞི་མོ། ཡ། ཁ་པར་ཁོང་སྤྲོད་གི་དང་པོ། ཁ་པར་ཡ་བཞག་ཡོང་གི་རེད། ཁོང་། ངོ་ཚ་གི་འདུག་ངོ་སུ་ལ་ཚ་གི་ཡ། ངོ་ཚ་གི་མ་རེད། རྩེད་མོ་ལ་ངོ་ཚ་གི་མ་རེད་ཡ། དང་པོ་ཡ་མོག་མོག་དགོས་ཟེར་ཁོང་ལ། མོག་མོག་ད་དགོས། ག་ཅི་ཅུང་མ་ཨེ། ཅུང་མ་འགྲོ། ཐད་གཏོང་ནང་མི་མང་པོ་སྲིད་འཛིན་ནང་ཧ་གོ། མོག་མོག་ག་ཚོད་དགོས་ཡ། ཁོང་འདི་དེ། སྒོར་མོ་སྤྲད་དགོས་མ་རེད་ངས། ཡ་དེ། རེད་རེད་རེད། དེ་དགོས་མ། མ་ཅི་ཅུང་མ་དངོས་གནས། སྐད་ཆ་འདྲི་དང་འདྲི་དེ་ཡོད་རེད། སྐད་ཆ་འདྲི་དང་དེ་དེ་དགོས་མ་རེད། སྐད་ཆ་ཅིག་འདྲི་རོགས་གནང་དང་། ཅི་ཅུང་མ་རེད་བ། ཨོ་གཞན་པ་གས་དགོས་གི་མ་རེད་ཡ། དང་པོ་དྲི་བ་འདྲི་མ་རེད་ནས། མོག་མོག་ག་ཚོད་དགོས་ཡ། མོག་མོག་ཡ་རྗེས་མ་དེ་བཟོ། ཡང་དེ་ཚ་པོ་ཡང་ཆག་པ་ཡོང་འགྲོ་གི་རེད་བ། ཡ་ཁྱེད་རྣམ་པ་ཚོ་དང་པོ་འདི་ནས་ཕར་ཅིག་འགྲོ་རོགས་བྱ། ཡ་ད། ཡ་ཁོང་དྲི་བ་ཅིག་འདྲི། ཅི་ཅུང་མ་དངོས་གནས། ང་ཚོ་འདི་ན་ལས་སླ་པོ་སྐད་ཆ་དེ་འདྲ་འདྲི་གི་རེད་བ། དེ་འདྲ་དཀའ་པོ་འདྲི་གི་མ་རེད། དང་པོ་འདི་ན་ཕར་ཟེར་དང་། ཁྱེད་ཆུ་ཡོན་ཡོད། ཡོད། ཆུ་ཡོན་ཡོད་ན་ཁོང་སྤྲད་ཡོང་། ཡ་བཞག་ཡོང་རེད། འདི་སྒང་དུ། ཞི་མ་ཨ། མེད། ཡ་ཡ་མེད་ཟེར་ཅི་མི་བྱུང་ཨ། མེད་ཅི་མི་བྱུང་། དེ་ཟེར་དགོས་རེད་བ། ཡ་དྲི་བ་ལྔ་འདྲི་མ་རེད་ལེ། དྲི་བ་ལྔ་འདྲི་ཡོང་དུས་དྲི་བ་གསུམ་འདྲི་སོང་ན། ཨོ་ཡ་དེ་ཚོ་ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། འདི་ནང་རེ་རེ་གཉིས་རེ་རེ་མ་གཏོགས་ཡང་དྲི་བ་འདྲི་དུས་ངོ་ཚ་གི་འདུག་ཁག་ཡོད་ཀྱི་མ་རེད་བ། མི་མང་པོ་འཛོམས་ཚར་དུས་ཡང་ངོ་ཚ་པོ་འདྲ་ཡོད་རེད་བ། ཡ་དྲི་བ་ག་འདྲའི་སྐོར་ནས་འདྲི་ན་འདྲི། གཅིག་པ་རེད། ཆོག་རེད་བ། ཡ་ཆོག་ཟེར། ཡ་འོ་འདྲ་དེ་ཙམ་མ་བྱ་སྐུ་ཚེ་རེད། ཐད་གཏོང་སྐོར་རྒྱག་འགྲོ་ཟེར། ཡ་གྲ་སྒྲིག་ཚར་སོང་རེད་བ། དང་པོ་ཁོང་ལ་ལས་སླ་པོ་ཅིག་འདྲི་ཨ། ཨོ་ཡ། ཀོང་ཀོང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཀོང་ཀོང་། ཀོང་ཀོང་ཨེ། ཨོ། ནམ་རྒྱུན་ག་རེ་འབོད་གི་ཡོད་ན་ཆགས་རེད། ཀོང་ཀོང་ཟེར་ན་སྤོ་ལགས་མ་རེད། སྤོ་ལགས་ཟེར་ན་ཨོ་ཏག་ཏག་འདྲ་དེ་ཡོད་རེད། ཡ་ཨ་ནི་ཁོང་ད་དུང་དྲི་བ་བཞི་ཡོད་རེད་བ། དང་པོ་ལས་སླ་པོ་དྲིས་ན་གནད་འགག་ཡོད་མ་རེད་བ། ངོ་ཚ་དགོས་མ་རེད། ཡ་དང་ད་དུང་ལས་སླ་པོ་ཅིག་འདྲ། སུན་ཙི་ཟེར་ན། སུན་ཙི་ཟེར་ན། ཚ་བོ། ཚ་བོ་རེད་བ། ཚ་བོ་ཟེར་ན་འདྲ་དེ་ཡོད་རེད་ཡ། ད་ཡང་ང་ཚོས་འཚོ་བའི་ཁྲོད་ནས་འདིའི་ཐ་སྙད་སྐོར་ཅིག་འདྲ། ཁོང་ལས་སླ་པོ་ག་འདྲ་འདྲ་གི་འདུག་ཟེར་ན། 邮政车 ཟེར་ན། 邮政车。 邮政车 ཨོ། 邮政车 ཟེར་ན། 邮政车。 ཉོ་སྐྱེལ་རླངས་འཁོར། ཨོ་འདྲ་དེ་ཡོད་རེད། དངོས་གནས་ཡག་པོ་གསུངས་སོང་ཨ། དྲི་བ་གསུམ་ཐམ་པ་འདྲ་སོང་། ཡ་邮政 ཟེར་ན། 邮政 ཟེར་ན། 邮政 ནམ་རྒྱུན་邮政 ཟེར་ནས་ག་རེ་འབོད་གི་ཡོད། སྦྲག་སྲིད་རེད་བ། ཨོ་ཡ་ཁོང་གལ་ཡོད་མ་ཁོང་དྲི་བ་མང་པོ་འདྲ་སོང་ཡ། ད་ངས་རྗེས་མ་དྲི་བ་གཉིས་འདྲི་རེད་བ། དྲི་བ་གཉིས་འདྲི། ཁོང་དྲི་བ་འདྲ་ཚར་འདུག་བ། ཡ་ཨ་ནི་ནམ་རྒྱུན་སློབ་གྲྭ་འགྲོ་མྱོང་ཡོད་རེད་བ། ཡོད་རེད། སློབ་གྲྭ་སྒང་ནས་སློབ་ཁང་ནང་ལ་གཙང་མ་ཡིན་དུས་གཙང་དུས་ནག་པོ་ཆགས་བསྡད་ཡོད་རེད། བཙོག་པོ་ཆགས་ཡོང་དུས་དཀར་དཀར་རེད། དེ་ག་རེ་རེད། གཙང་དུས་ནག་པོ་ཆགས། ཨོ་ལེ། བཙོག་དུས་དཀར་དཀར་པོ་རེད། ནག་པང་། ནག་པང་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་ད་དྲི་བ་རྗེས་མ་ཅིག་འདྲི། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་རེད། ཇེ་ཆུང་ཇེ་ཆུང་རེད་བ། རྗེས་མ་མེད་འགྲོ་གི་རེད། རྗེས་མ་མེད་འགྲོ་ཡ་དེ། ཨོ་ལེ། མེད་འགྲོ་ཡ། ནམ་རྒྱུན་འཚོ་བའི་ཁྲོད་ནས་ཡོད་རེད་བ། བེད་སྤྱོད་བཏང་གི་རེད། མེད་འགྲོ་ཡ་ག་རེ་བ་ད། མེད་འགྲོ་ཡ་ཆགས་པ་རེད་བ། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཡ་ཁོང་ག་ཚོད་སྒོར་མོ། མེད་མེད་མེད། རྟེན་འབྲེལ་ཙམ་རེད་བ། གལ་ཡོད་མ་རེད་བ། དེ་སྒོར་མོ་མང་པོ་མ། སྒོར་མོ་སྤྲད་དགོས་མ་རེད། ཁྱོད་ག་ཚོད་དགོས་ན་ལོང་། དྲང་མོ་ལབ་གི་ཡིན། ང་ཚོ་རྩེད་མོ་རེད་བ། རྩེད་མོ་རྣམ་པ་རེད་མ་གཏོགས་གཞན་དག་ཅིག་དགོས་མ་རེད། ཡང་དེ། མ་རེད་མ་རེད་མ་རེད། ཁྱོད་མཁྱེན་སོང་དང་འདྲ་དེ་ཡོད་རེད། དེ་མོ་མོ་ཁོ་འདྲ། ང་ཚོ་རྩེད་མོ་རྩེ་དུས་རྩེད་མོ་རེད་བ། ཅི་ཅུང་མ། ཨོ་ཡ། ཨོ་མ་བྱེད་མ་བྱེད་མ་བྱེད། ཨོ་མ་རེད་ཨ། མ་རེད་མ་རེད། ཡ། ད་དཀའ་ལས་འཕྲད་དེ་ཡང་མ་ཚང་། མ་རེད་མ་རེད། མ་རེད། སྒོར་མོ་ག་ཚོད་རེད། ངས་སྤྲད་ཚར། སྤྲད་ཚར་ཡོད། སྤྲད་ཚར། སྤྲད་ཚར། མ་བྱེད་མ་བྱེད་མ་བྱེད་མ་བྱེད། ན་གལ་ཡོད་མ་རེད། ཨོ་ཡ། ཡ། ཨོ་ཡ། ཨ་ནི་སྐུ་ཚེ་རིང་ཨ། ཨོ་ཡ། ཡ་སྐུ་ཚེ་རིང་ཨ། སྒོར་མོ་སྤྲད་ཡོད། ཨོ་ཡ། བཀྲ་ཤིས་བདེ་ལེགས། ཧ་ལོ། 美女方便吗？不好意思啊。ཡ། འདི་ནས་ཡར་ཅིག་འགྲོ་ཨ། ད་ཡང་འདི་ནས་ཡར་ཅིག་འགྲོ། སྐད་ཆ་འདྲི་དུས་དགའ་གི་འདུག་དེ་འཕྲུལ་མི་དེ་རྩེད་མོ་རྩེ་དོན་ག་འདྲ་འདྲ། འདི་ནས་ཡར་རེད་ཡར་འགྲོ། ཡ་སྐུ་ཚེ་རིང་ཨ། འདི་ནས་ཡར་འགྲོ་ཨ། འཕྲུལ་མི་དེ་ལ་རྩེད་མོ་རྩེ་དུས་རྟག་པར་རྩེ་དུས་ན་རྒྱུ་མཚན་འདྲ་མི་འདུག་ཟེར་ཏེ་ལ་ལ་གི་རྩེད་མོ་ལ་གི། ཡ་ཡ་འདི་ནས་ཡར་ཅིག་འགྲོ་ཨ། སྐད་ཆ་འདྲ་འདྲ་ཞོར་དུ་ཁོང་ཞབས་བྲོ་འཁྲབ་ན་ཡང་ཆོབ་ཚ་པོ་འདྲ་ཡོད་རེད་བ། ཨོ་ལེ། གཙོ་བོ་ད་འཕྲུལ་མི་དེ་དེ་མཉམ་པོ་ཐད་གཏོང་བཟོས་ཚར། མི་མང་པོ་འཁོར་ཡོང་དུས་དེ་ནས་ཡང་ཐད་གཏོང་བཟོ་གཅིག་མི་འདུག་ལམ་ཡར་མར་དཀའ་ལས་ལ་སོགས་པ་བཟོ་མི་འདུག་ད་ང་ཚོ་འདི་ནས་ཡར་ནང་ལ་འགྲོ་ཨ། ཡར་ནང་ལ། དེ་ནས་ཡར་འགྲོ་ས་ད་ལ། ཡ་མི་གྲངས་2000་ལ་ཡར་ཅིག་འགྲོ་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་སྟོང་ཚོ་གཉིས་ལ། སྟོང་ཚོ་གཉིས་ལ་ཡར་ཅིག་འགྲོ། ཨ་ནི་ང་ཚོས་རིམ་གྱིས་རིམ་གྱིས་སྐད་ཆ་འདྲི་འགྲོ་ཨ། བརྒྱུད་སྐུར་ལས་མི་ཉན་འདུག་ན་ཡིན་ད་མིན་ད་མི་རེ་བརྒྱུད་སྐུར་རེ་སླེབས་རོགས་བྱེད་ཨ། ཐད་གཏོང་དེ། འདི་ནས་ཡར་འགྲོ་ཨ། འདི་ནས་ཡར། འོ་ཡ། འདི་ནས་ཡར་ཅིག་འགྲོ་ད་ཏག་ཏག་རེད། 找你，请肩腰腿疼。 འདི་ནས་སུ་ལ་འདྲི་ད་ཟེར། ཡ་འདི་ནས་ཡར་ཅིག་འགྲོ་ཨ། ད་དུང་འདི་ནས་ཡར་ཅིག་འགྲོ། བཀྲ་ཤིས་བདེ་ལེགས། ཁོང་འདི་ནས་སྐད་ཆ་ཅིག་འདི་ནས་མར་ཅིག་འགྲོ་ཨ་ཡང་། དགོན་པ་མ་ཚང་ཨ་ཡང་འདི་ནས་ཡར་འགྲོ་ཨ་ཡ། དཀའ་ལས་ཁག་པོ་འདུག་འདི་ནས་མར་འགྲོ་ས་ལ་ག་འདྲ་ཡོད་ཅིག་ལྟ། འདི་ན་འཛོམས་ཆོག་འདུག་མི་མང་པོ་འཛོམས་ཆོག་འདུག་དེ་ཡང་འདི་ནས་མར་ཕལ་ཆེར་དེ་རྒྱ་མི་བློ་མཐུན་རྐྱང་རྐྱང་རེད་ཚར། དེ་ཡང་ཕར་ཚུར་སྐད་ཆ་འདྲ་མི་འདྲ་རྩེད་མོ་འདྲ་རྩེ་ཡང་འདྲ་མི་འདུག་བ། འོ་ཡ། ཁྱེད་རྣམ་གཉིས་ལ་དེ་ནས་ལས་སླ་པོ་སྒང་ནས་དོ་དགོང་ཡ། ངོ་ཚ་འདུག་འདི་ནས་མར་ཅིག་འགྲོ་བ་ད་འདི་རྗེས་ནས་སྐད་ཆ་འདྲི་ག་འདྲི་ག་ཅིག་འགྲོ། ད་ལྟ་འདི་ནས་ཏོག་ཙམ་སྒུག་གི་འདུག་ཏོག་ཙམ་སྒུག་རོགས་བྱ། ཡང་འདི་ནས་ཡར་འགྲོ། སྐབས་འགའ་འདི་ནས་ཡང་སྐད་ཆ་དེ། འདི་ནས་ཁ་ཤས་ཅིག་འདྲི་ཡོང་དུས་ཡང་སྟབས་བདེ་མི་བདེ་ཡོང་དུས་དགོངས་པ་མ་ཚོམ་ཨ། འདི་ནས་ཡར་ཅིག་འགྲོ་ཨ། ང་ཚོ་འདི་ཕར་ནང་ཅིག་འགྲོ་ཨ། འདི་ནས་ཕར་ཅིག་འདི་ནས་ཡང་མར་འགྲོ་ས་མི་འདུག་ཟེར། ད་ཐབས་ཤེས་མི་འདུག་སྔོན་མ་དེ་ན་འགྲོ་འགྲོ་ཨ། འོ་ཡ། བཀྲ་ཤིས་བདེ་ལེགས་ལགས། འདི་ནི་སྐད་ཆ་ཉུང་ཉུང་ཅིག་དྲིས། ཡ། བཀྲ་ཤིས་བདེ་ལེགས། སྐད་ཆ་ཉུང་ཉུང་ཅིག་དྲིས་ཟེར་ཆོག་རེད་བ། ཆ་ལ་འདྲ་ཡ། འོ་ལགས་སོ། འོ་ཡ། སྐུ་ཚེ་རིང་། དེ་ནས་ཡར་འགྲོ། ད་འདི་ནས་ཕར་ནང་འགྲོ་རེད། དེ་མ་གཏོགས་ཡོང་གི་མི་འདུག་ད་ཡང་མགྱོགས་པོ་ཡིན། ད་འདི་ནས་ཡང་སློབ་མ། འགྲོ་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 འགྲོ། ཚང་མ་འགྲོ། དེ་སློབ་མ་མ་ཡིན། ཡང་དངོས་གནས་དྲང་གནས་ད་ངོ་མ་ཐད་གཏོང་ཚ་པོ་འགྲོ་མ་ཟིན་ན་ཡང་ཡོང་མ་དེ་འདི་ནས་མ་བྱེད་འགྲོ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་སླེབས་ཤོག་ཨ། དང་པོ་མི་རེ་ལྗིད་ཁོག་རེ་རེ་སླེབས་ཤོག་ཨ། ཨ་ནི་ང་ཚོ་100%ཐམ་པ་ཡིན་ད། སྐད་ཆ་ཚ་པོ་དེ་འདྲ་ཅིག་འགྲོ་ཨ། འདི་ནས་ཡར་ཅིག་འགྲོ་ཨ། ཁོང་རྣམ་པ་ཚོ། ཡ་དང་པོ་ནང་ལོགས་ལ། འདི་ནས་ཅིག་ཡེ། ཡ་ཁོང་ལ་ཅིག་འགྲོ། ཡ་འདི་ནས་ཡང་། ཡ། བྲེལ་འགྲོ་ད། ཡ་འདི་ནས་མར་ཅིག་འགྲོ། Hello，美女。方便吗？ 哦。 འདི་ནས་མར་ཅིག་འགྲོ་ད། ཨོ་ཡ་འདི་ནས་སྐད་ཆ་ཉུང་ཉུང་ཅིག་དྲིས་ཟེར་ལ་ཅི། ཨ་ཡོ་ད། ཡ། ཙི་ཏི་དེ་ན་བསྡད་ཡིན། ངོ་ཤེས་ཀྱི། བཀྲ་ཤིས་བདེ་ལེགས་ལ། ཨོ་ལགས་སོ་སྐུ་ཚེ་རིང་ཨ། ཡ། ནང་ལོགས་ལ་ཡ། 移动卡、联通卡办理。专业手机贴膜、手机维修。 ཨོ་ཡ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས། ཡ་ད་འདི་ནས་ཡར་འགྲོ་ཨ། འདི་ནས་ཡ། འདི་ནས་ཡ་ཁོ་གཉིས་ཡིན་ཟེར། ཁྱེད་ཕ་ཡུལ་ག་ནས་རེད་ལ། ཡ་སྐད་ཆ་ཉུང་ཉུང་ཅིག་འདྲི། ཁྱེད་མ་གཏོགས་མི་འདྲ། ངོ་ཚ་གི་མ་རེད། རྫ་ཆུ་ཁ་ར་བ་ཁྱེད། ཡ། ངོ་ཚ་འགྲོ་དེ་ངོ་ཚ་གི་མ་རེད། ཁྱེད་གཉིས་ངོ་རེད་ཚ་དེ་ཐད་གཏོང་ནང་ལོགས་ཅི་ཡ། དྲན་འགྲོ་དེ་ད། ད་འདི་ནས་ཡར་འགྲོ་ཨ། འདི་རྒྱབ་ལོགས་ནས་ཡ། ཁ་ཡོད་ས་མི་གདའ་ལོ་དངོས་གནས། དེ་གོང་ཚང་མ་གཉིད་འདྲ་གོ་ལ་ཁོང་ཡོད། འདི་ནས་ཡར་ཅིག་འགྲོ། ཁ་པར་ཉོ་དུས། ཡ་ཡ་ཁོང་སྐད་ཆ་ཉུང་ཉུང་ཅིག་འདྲི་མ་རེད་ལེ། ཡ་ཡ་ཨོ་སྐུ་ཚེ་རིང་། ཁོ་གཉིས་ཕལ་ཆེར་འདི་ནས་ཚོང་རྒྱག་འགྲོ་དེ་ཡང་སྟབས་བདེ་པོ་ཡོད་ས་མ་རེད་མིན་ཟེར་ད། འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར། ཐད་གཏོང་འདི་དང་པོ་ལྗིད་ཁོག་རེ་སླེབས་ཤོག་ད་ཁྱེད་རྣམ་པ་ཚོ། ཁོམ་པ་ཡོད་ན་ཡང་ཕེབས་ཤོག་ད་ས་ཡོམ་དངོས་ལ། ད་ཡར་མར་འགྲོ་དུས་ད་གཏན་ཆགས་འདི་ནས་ཕལ་ཆེར་ཐད་གཏོང་བཟོ་ཐུབ་ཀྱི་རེད། འདི་རྗེས་ནས་ཏོག་ཙམ་དྲག་ས་རེད་བ། དེ་མ་གཏོགས་ཡང་ཡོང་གི་མི་འདུག་ད། ས་ཆ་གཞན་པ་ནས་ཅིག་ཟས་ཡོང་ད་ལེ། Hello，美女。 不要，等一下。 不方便吗？ 不方便，我要修手机。 བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག་ཁྱེད་ཕ་ཡུལ་ག་ནས་རེད། གཞིས་ཀ་རྩེ་ནས། གཞིས་ཀ་རྩེ་ནས། འདི་ན་ཅི། ཟ་མ་ཟ་ཟ། ཟ་མ་ཟ། ཨོ་ཡ་ཁ་ལག་ཞིམ་པོ་ད། ཟ་ཟ་ཚ་ཟ་རྒྱུ། ཟ་ཚ། ཟ་ཟ་རྒྱུ། ཨོ་ལགས་སོ་ལགས་སོ་ཡ། ཨ་ནི་ཁོང་དྲི་བ་ཁ་ཤས་ཅིག་འདྲི་བ་རེད། ཁྱེད་ནམ་རྒྱུན་ལས་ཀ་ག་རེ་བྱེད་ནི། སྒྱུ་རྩལ་སློབ་གླིང་ནས། སྒྱུ་རྩལ་སློབ་གླིང་། དུས་ཚོད་སློབ་གླིང་། སྒྱུ་རྩལ། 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 ལགས་སོ་ལགས་སོ། དེ་ནས་སྒྱུ་རྩལ་ག་རེ་ཡོད། ཅི་རེད་མ་ཤེས་འགྲིག་རེད་པས། ཕ་མ་གཉིས་སྒུག་སྟེ། ཕ་མ་གཉིས་སྒུག་སྟེ་ཡོད། མོ་ལགས་སོ་ལགས་སོ། ཡ། ཁོང་མགྱོགས་པོ་བྱེད། དཀྲུག་ཡ། དེ་ནས་ཡར་ཅིག་འགྲོ། སྒུག་སྟེ་ཡོད། ཡོད་མ་སྒུག་བསྡད་ཡོད་ན་ཁོང་སྒུག་ཡོད་ས་མ་རེད་ལོ་ཡ། ངོ་ཚ་འགྲོ་ད་ཅི་ཅུང་མ་རེད་ལོ། ད་འདི་ན་ཚོང་འདྲ། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད་ལ། མ་རེད་ཅི་ཅུང་མ་རེད། སྐད་ཆ་ཉུང་ཉུང་དྲིས་ན་ཡ་ཅི་སྐད་ཆ་དཀར་པོ་དེ་འདྲ་མི་འདྲི། དེ་མ་རེད་ལ། དངོས་གནས་མ་རེད། དེ་ང་ཚོ་འདི་ནས། ལྷོ་ཁ་ནས་རེད། ལྷོ་ཁ་ནས། ཁྱེད་ཅི་ཅུང་མ་རེད། འདམ་གཞུང་། འདམ་གཞུང་། ལས་ཀ་ག་རེ་བྱེད་ཉིན། 前台。 ཨོ་ཁྱེད། མེད། ཅི་ཅུང་མ་རེད། ཡ་འདི་ན་ཕར་དེ་ཁྱེད་གཉིས། ག་རེ་ཟེར། ཨོ་ཆུ་ཡིན་རྩེ་གི་ཡོད། ཆུ་ཡིན། ཆུ་ཡིན། ཨོ་ལེ། ཡ། ཁྱེད་ཨོ་ཙི། ཨོ་ཙི་རྩེ་གི་ཡོད། ཁྱེད་གཉིས་ཞི་མོ་དགོས་ཨོ་དགོས། ཞི་མོ། ཞི་མོ་ཟེར་ན་ཁོ་ཞི་མོ་དགོས་ན་འདི་ན་ཕར་ཅིག་ལྟོས་དང་། ཞི་མོ་དེ་ཁ་པར། ངས་དེ་ནས་ཞི་མོ་ཟེར་ན་གོ་གི་རེད་བ། ཨོ་ཡ་ཞི་མོ་དགོས་ན་འདི་སྒང་ལ་ཡ་བཞག་ཡོང་། ཞི་མོ་སྐད་ཆ་འདྲ། ཞི་མོ་ཟེར་ན་དེ་རེད། མ་རེད། ཞི་མོ་ཟེར་ན་མའོ་མ་རེད་བ། ཞི་མོ་ཟེར་ན་དེ་ཧྥན་སི་རེད་བ། 可以弄马赛克吧？马赛克有个呗。 མ་སེ་ཁ་ཨེ། མ་སེ་ཁ་ཟེར་ནི་ཡོད་མ་རེད། ཞི་མོ་ཟེར་ནི་ཧྥན་སི་རེད་བ། ཧྥན་སི་ཡོད་རེད་བ། ཧྥན་སི་དགོས་ཀྱི་རེད་བ། ཡ་ཧྥན་སི་དགོས་ན་ཁ་པར་ཁོང་སྤྲོད་ཤོག་སྒང་ལ་ཡ་བཞག་ཡོང་། ཨོ་ཡ། ཨོ་གོ། ཡ། ཅི་ཅུང་མ་རེད་ཡ། སེམས་ལྷོད་ལྷོད་ཅིག་ད་ཡ། ངོ་ཚ་འདི་ངོ་ཚ་དགོས་མ་རེད། ཅི་ངོ་ཚ་ཡ་ཡོད་མ་རེད་བ། སྐད་ཆ་དྲིས་ན། སྐད་ཆ་དྲིས་ན་ངོ་ཚ་ཡ་ཡོད་མ་རེད་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ད། དེ་ལ་ཅི་སྣེ་ཅིག་ངོ་ཚ་གི་མ་རེད་བ། ཁོང་གཉིས་ལ་དཔེ་གཤིས་ཀ་ཡག་པོ་འདུག་ཟེར། ཡི་སི་སི། ཨོ་རེད་རེད་རེད། ཨོ་དེ་ཡིན་རེད། ངས་ཧ་གོ་མ་སོང་། དེ་ཞི་མ་ཟེར་ན་དེ། 看一下照片呢。看一下账号。 ཡ། དེ་རེད། ཡ་ཅི་ཅུང་མ་རེད། ཁྱེད་གཉིས་མཐོང་འདུག་ད། ཐད་གཏོང་ནང་མང་པོ་ངོ་རེག་ཚར་ཏེ་ད་ངོ་ཚ་ཡོང་ར། ངོ་ཤེས་ཐམས་ཅད་སྐད་ཆ་མ་དྲིས་ན། སྒྱུ་རྩལ་ངོ་ན་ཁྱོད་རེད་གཞས་བཏང་ཤེས། བཏང་ཤེས་མིན། ཡ་ཁོང་གིས་བཏང་ཤེས་རེད་ཟེར། མ་ཟད་ཁོང་བཏང་ཤེས་རེད་ལབ་གི་འདུག་བཏང་ཤེས་རེད་བ་ཁོང་གིས། བཏང་ཤེས་མིན། མེད་བཏང་ཤེས་རེད་ཟེར། གཞས་བཏང་ད་སྐད་གྲགས་བཞག་རེད། དངོས་གནས་འདི་ན་མཆོད་ཡོན་ཡར་བཞག་ད། ཞི་མོ་དགོས་ཀྱི་རེད་བ། ཞི་མོ་ཟེར་ན་གོ་གི་རེད་བ་ད། ཞི་མོ་ཟེར་ན་ག་སོ་ར། ཞི་མོ་ཟེར་ན་ཧྥན་སི་ཟེར་གི་རེད་བ། ཧྥན་སི་དགོས་མེད་དགོས་མེད། དགོས་མེད། ཡ་དགོས་མོ་དགོས་གི་རེད། དགོས་མེད། དངོས་གནས། དེ་ལས་དགོས་མེད། ཡ་དེ་སྟབས་བདེ་བོ་མེད་ལེ། ཡ་དེ་ང་ཚོ་བཙན་པོ་མི་བཟོ་ཨ། ཁོ་གཉིས་སྟབས་བདེ་བོ་ཡོད་ན་དྲན་གི་ག་ལེ་སྐད་ཆ་དྲིས། སྟབས་བདེ་བོ་ཕལ་ཆེར་ཡོད་ས་མི་གདའ་ཡ། མང་པོ་དྲིས་དེ་ན་མ་ར། ཡ་ཁོ་གཉིས་དེ་དཀྲུག་ཡོང་ཡ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་འགྲོ། འདི་ན་གཤིས་ཀ་ཡག་པོ་ཡོད་ས་རེད། ཁོང་རྣམ་གཉིས་འདྲ་ནི་སྤྱིར་བཏང་འདི་ན་ཡོང་འདུག་སྐད་ཆ་ཉུང་ཉུང་དྲིས་ན་ཅི་སྐྱོན་ས་མ་རེད། གཤིས་ཀ་ཡག་པོ་འདུག་བ། ཁོང་གཉིས་ཕར་ལྟ་ཡོང་འདུག་ཅི་སྐྱོན་མ་རེད་བ། ཨོ་ལགས་སོ་ལགས་སོ། ཡ་ཁོང་འདྲ་ཡིན་ན། ཧ་ལོ་མིན་ཡིན། ཁྱེད་ཕ་ཡུལ་ག་ནས་རེད། ཨོ་ལགས་སོ། ཨོ་སྐུ་ཚེ་རིང་། ཡ་སྟབས་བདེ་པོ་མེད་ཟེར། སྟབས་བདེ་པོ་མེད་ཚར་དེ་ཡང་དེ་བཙན་པོ་བྱེད་ཡ་ཡོད་མ་རེད་ལ། ཡ་འདི་ནས་ཡར་ཅིག་འདི་ནས་སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། ཁྱེད་རྣམ་པ། ཡ་ཁོང་དེ། ཡ་སྐུ་ཚེ་རིང་། ཁོང་དེ་སྤུ་གུ་དེ་ཕལ་ཆེར་སྒོ་རྒྱག་ནོ་ཟེར་བ་དེ་དང་། འདི་ནས་ཡར་ཅིག་འགྲོ་བ། འདི་རྗེས་ནས་ཕལ་ཆེར་ཚ་པོ་འདྲ་ཡོད་ས་རེད། དངོས་གནས་དྲང་གནས་ཡོད་ས་རེད། ཡ། བཀྲ་ཤིས་བདེ་ལེགས་ལགས། དེ་ནས་སྐད་ཆ་ཉུང་ཉུང་ཅིག་དྲིས་ཟེར་ཆོག་རེད་བ། ཁྱེད་ལ་དྲི་དགོས་ལགས། ཁྱེད་ཕ་ཡུལ་ག་ནས་རེད་ལགས། ཡ། ཁོང་ཡང་དེ་བཟང་འགྲོ། ཡ་སྐུ་ཚེ་རིང་། ཡ། ཉི་མ་དེ་ཁྲི་དང་པོ་10་ལ་ཡ་བཞག་རེད་བ། ཁྲི་10་ཡོང་རིན་འདུག་བ་ད། ཨོ་ལེ། དེ་ནས་ཇུས་འགོད་སླེབས་མི་ཉན་འདུག་ན་མི་རེ་ཇུས་འགོད་རེ་རེ་སླེབས་རོགས་བྱ། ཐད་གཏོང་དེ་ཇུས་འགོད་རེ་རེ་ཡིན་ད། ཡར་མར་ས་སྒོར་རྡོ་སྒོར་ཅིག་མཛད་རོགས་བྱ་ཚང་མ་ལོག་གི། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ། འདི་རྗེས་ནས་དངོས་གནས་དྲང་གནས་ཚ་པོ་ཡོད་ས་རེད་ཅེས་ལྟོས་ད། མི་འདྲ་མི་འདྲ་གང་གི་ལོ་འདི་ན་འཛོམས་འདུག་ཡོད་ས་རེད་བ། ད་ང་ཚོ་འདི་ནས་ཡར་ཅིག་འགྲོ་བ། དང་པོ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་གྲངས་2000་ལ་ཡར་བཞག་ཤོག་རེད། 2000་ལ། ང་ཚོ་ཡང་ཐད་གཏོང་བཟོ་ཡོང་དུས་ཀྱི་ཚང་མ་ཧ་གོ་ཡ་འདྲ་ཡག་པོ་འདྲ་བཟོ་དགོས་རེད་མ་གཏོགས། ཡང་མི་ཁ་ཤས་ཅིག་གིས་ལྟ། མི་ཁ་ཤས་ཅིག་མ་ལྟ་འདྲ་བོ་ཆགས་སོང་ན་ཡག་པོ་ཡོང་མ་རེད་བ། དེ་ཡིན་དུས་ལྷག་པར་དུ་ཕྱི་ལོགས་ནས་གསན་གཟིགས་གནང་མཁན་མང་པོ་འདུག་བ། ཚང་མ་ལོ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས་དང་ནི། འདི་ན་དངོས་གནས་དྲང་གནས་ཚ་པོ་འདྲ་འདུག་འདི་རྗེས་ཐོག་ནས་ཡར་མར་འགྲོ་དུས་མི་འདྲ་མི་འདྲ་མང་པོ་འཕྲད་ཡོང་ས་རེད། ཁ་ལག་ཟ་གི་འདུག་བ་མང་པོ་གི། འདི་ན་ཅིག་ལྟ། ང་ཚོ་འདི་ནང་ལོགས་ལ་ག་འདྲ་ཡོད་ས་རེད་ཅིག་ལྟ། ཁ་ལག་ཟ་མཁན་སྤྱིར་བཏང་རེད་ན། ཡ། ཐད་ཀར་2000་སླེབས་འགྲོ་འདུག་ཐད་གཏོང་ནང་གསན་གཟིགས་གནང་མཁན། སྐད་གྲགས་རེད་ད། སྐད་གྲགས། འོ་ཡ། ད་ང་ཚོ་འདི་ནས་ཡར་ཅིག་འགྲོ་བ། འདི་ནས་ཡར། ལྷུག་ལྷུག་ཡང་ལྷུག་ལྷུག་བརྒྱ་ཆ་100་ངས་སྐད་ཆ་འདི་ཚ་པོ་འགྲོ་རེད། འདི་ནས་ཡར་ཅིག་འགྲོ་དང་འདི་ནང་ལོགས་ལ་ཡིན་ན། ད་བོད་ཀྱི་ཆས་ཆ་ལུགས་རྣམ་པ་མཛེས་བཟོ་ཚང་མ་དེ་འདྲ་རེད་འདུག་བ། དེ་ཡིན་དུས་འདི་ནང་ལ་ཡར་ཕྱིན་ན་ཨ་ནི་ཁམས་པ་ཕོ་གསར་འཕྲད་ཡོང་གི་རེད་ཟེར། འཕྲད་གི་རེད་བ་ལ། ཡ་ཁོང་ཨ། ཡ་དེ་སྐྱེས་པ་ཕོ་ངོ་ཚ་མེད་ཅེས་འོ་མ། དེང་སང་ཨ། སེང་གེ་དེ་ཚོ་གོན་འདུག་ཨ། ཁོང་གི། སེང་ཅེ་སྐྱོན་གྱི་མ་རེད། འདྲི་མི་ཤེས། འདྲི་མི་ཡོང་། ངས་འདྲི་ཡོང་། ཁྱེད་འདྲི་མི་དགོས། དྲི་བ་ངས་འདྲི་ཡོང་། དྲི་བ་ལས་སླ་པོ་དེ་འདྲ་འདྲི་ཡོང་། སྐད་ཆ་བཤད་ནས་ཆོག་རེད་བ། ཡ། བཤད་མི་ཤེས་མི། ད་སྐྱེས་པ་ཕོ་ངོ། ཁོང་ཏོག་ཙམ་ངོ་ཚ་དེ་ཁྱེད་རྣམ་པ་ཚོས་སེམས་ཤུགས་ཅིག་སྤྲད་རོགས་གྱིས། ཁོང་ལ། ཁོང་དྲ་ལམ་དུ་མྱོང་མེད་ཚ་དེ་ཁ་ཡོད་ཀྱི་མ་རེད་བ། ཅི་སྐྱོན་གྱི་མ་རེད་བ། སྐད་ཆ་དྲིས་ན། ངས་བཤད་མི་ཤེས། དངོས་གནས་དངོས་གནས་བཤད་མི་ཤེས། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་སྨར་ཁམས། སྨར་ཁམས། ལས་ཀ་ག་རེ་བྱེད་མཁན། ལས་ཀ་ཁ་རོག་ལྷ་ས། ད་འདྲ་ཚོང་འདྲ་རྒྱུ་དེ་འདྲ་དེ་མིན། ཨོ་ལགས་སོ་ལགས་སོ། ད་དེང་སང་གྲྭ་པ་ལ་ཁ་ཐག་ཉེ་པོ་རེད་བ། དེ་ཡིན་དུས་གྲྭ་པ་སྒང་ལ་དོན་མི་དོན་ཟེར་ཡ་ལས་སླ་པོ་རེད་བ། ཅི་སྐྱོན་གྱི་མ་རེད་བ། ཚང་མ་མཉམ་པོ་དེ་ཆགས་རེད་དེ་ཡོད་རེད་བ། རེད་རེད། རེད་རེད། ལགས་སོ་ལགས་སོ། ཁོང་ཚོང་ལས་འདྲ་གཉེར་གི་རེད་བ། ཨ་ནི་ཁོང་ལ་ལས་སླ་པོ་སྒང་ནས་སྐད་ཆ་ཅིག་འདྲི། ཚ་པོ་སྒང་ནས་ཁྱེད་རེ་བ་ཆེ་གི་ག་རེ་ཡིན། ཤེས་མི་ཤེས། དངོས་གནས་ཤེས་མི་ཤེས། ཤེས་མི་ཤེས། དངོས་གནས་ ཤེས་མི་ཤེས། ད་ཁོང་ཏོག་ཙམ་ངོ་ཚ་ན་བྱས་ཏེ་ཁ་ཡོད་ཀྱི་མ་རེད་བ། ཡ། ཁོང་འདི་ནས་ལག་རྟགས་ཅིག་སྤྲད་རོགས་གྱིས། ཡ། ད་ང་ཚོ་འདི་ནས་མར་བུད་འགྲོ། ཁོང་ལག་རྟགས་ཅིག་སྤྲད། ཡ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་འགྲོ་དུས། འདི་ནས་ཡར་འགྲོ་དུས་ད་འདྲ་མི་འདྲ་འཕྲད་ཡོང་གི་རེད། བརྒྱ་ཆ་100་སྒྱུ་རྩལ་གྱི། འདི་ན་སྤྱིར་བཏང་འདྲ་ཡིན་ན་གོས་ལོག་བཙོང་ས་རེད། ཁ་པར་བཙོང་ས། ཨོ་ཡ། དེ་འདྲ་རེད་ཤག་ནི་ཡར་ཅིག་འགྲོ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་འགྲོ་དུས་ཡ་ཁོང་ཨ། བཀྲ་ཤིས་བདེ་ལེགས་ལ། སྐད་ཆ་ཉུང་ཉུང་ཡ། ད་ག་ལེ་རྒྱ། ཕ་ན། མ་ཕྱི་ལོགས། དེ་ནས་མ་ཕྱི་ལོགས་ལ་ཅིག་འབད་འགྲོ་མ་རེད་ལེ། དེ་ནས་ཡར་མི་འགྲོ་ད། དེ་ནས་མར་ཅིག་འགྲོ་མ། དེ་ནས་སྐད་ཆ་འདྲི་ག་འདྲི་ག་ཅིག་འགྲོ་རེད། འདི་ནས་མར་ཡང་མི་གསར་པ་ཅན་ཅན་འདི་རྗེས་དེ་ནས་ཕར་འགྲོ། འདི་ནས་མར། ཨོ་ཡ། ད་ང་ཚོ་འདི་ནས་མར་ཕྱིན་ཨ། སྒོ་ཁ་ལ། དང་པོ་ཁོང་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས་ལ། ཅི་མེད། ཡ། ཨོའི་གེ་ཡོད་མ་རེད། སྐུ་ཚེ་རིང་ཨ། ཡ། ད་ང་ཚོ་འདི་ནས་མར་ཕྱི་ལོགས་ལ་མར་འབུད་འགྲོ། ཡ། ཁོང་དང་པོ་ཅིག་འགྲོ། 哪里的？ 甘肃的。 哦，藏族的吗？ 不是啊，少数民族。 少数民族。 对。 回族的。 对，回族的。 哦，你会唱歌吗？ 不会，不会唱歌。 会说藏语吗？ 不会说藏语。 真的？ 不会。 行行行，呀，等你空啊，那你有时间吗？ 没有。 没有。 对。 没事呀，ཁོང་ལ་དྭགས་ཀྱི་འགྲོ། ལ་དྭགས་འགྲོ། ཡ། ད་འདི་ནས་ཀྱ་ཁོང་ཀྱི་ཡ། ཡ། ད་ང་ཚོ་འདི་ནས་མར་ཕྱི་ལོགས་ལ་འབུད་འགྲོ། ཕྱི་ལོགས་ལ་100%ཡོད་ཀྱི། ཡ། འདི་ནས་མར། འདི་ནས་མར་འབུད་འགྲོ་ཨ། འདི་ནས་མར། དེ་ནང་ལོགས་དེ་ནས་ད་འདྲ་པོ་འདྲ་པོ་འདྲ་འདུག་ཨ། ཁྱེད་རྣམ་པ་ཚོ་ཉི་མ་དེ་50000ལ་ཡར་འགྲོ་ཐུབ་ས་རེད། ཉི་མ་དེ། གཙོ་བོ་ཉི་མ་དེ་ཅིག་སླེབས་རོགས་བྱ། ཨོ་ལེ། ཨ་ནི་ང་ཚོ་འདི་ནས་མར་འགྲོ་དང་མི་100%འདྲ་མི་འདྲ་འཕྲད་ཡོང་གི་རེད། སྣང་དག་ཡོད་མ་རེད། ཅིག་ལྟོས་དང་མི་རྐྱང་རྐྱང་རེད་བ་ཚང་མ། ཡ། ཁོང་འདྲ་ཡིན་ན་ཡང་མ་རེད། ཅི་ཅུང་མ་རེད་ཡ། སྟབས་བདེ་པོ་ཡོད། ཡ། འདི་ནི། ཡ། ཁོང་གཉིས་ཅན། ཨོ་ལེ། ནི་ཇུས་འགོད་ལས་མི་ཉིན་འདུག་ན་ཡང་ཇུས་འགོད་ཅིག་ལས་རོགས་བྱེད། ད་ང་ཚོ་འདི་ནི་མགྱོགས་པོ་ཡིན་ཨ། འདི་ནི་རྗེས་ནི་མི་མང་ས་སླེབས་འདུག་བ། ཧ་ལོ་མི་ཉི། 哪里的？ ཡ། ཡ། བཀྲ་ཤིས་བདེ་ལེགས་ལ། ཡ། སྐུ་ཚེ་རིང་ཨ། ཡ། འདི་ནི་མར་ཅིག་འགྲོ་དང་མར་འགྲོ་ན་ཆོབ་ཚ་པོ་འདྲ་ཆེ་ས་རེད། འདི་ནང་ལོགས་ནས་ཡང་དེ། ཚོང་ཁང་ཁ་ཤས་ནང་ལོགས་ལ་མི་ཚ་པོ་འདུག་ཚོང་ཁང་ཁ་ཤས་ནང་ལ་ཡང་མི་མི་འདུག་བ། འདི་ནས་མར་འགྲོ་དགོས། ཨོ་ཡ། བཀྲ་ཤིས་བདེ་ལེགས། འདི་ནི་ཡ། ད་ངོ་མ་ངོ་ཚ་ད། འདི་ནི་མར་ཅིག་མ་སོང་ན། ཨོ་ཡ། ད་འདྲ་མི་འདྲ་མང་པོ་འཕྲད་ཡོང་གི་འདུག་བཀྲ་ཤིས་བདེ་ལེགས་ལ། སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། ཡ། ད་འདི་ནས་མར་ཅིག་འགྲོ་ཨ། ད་དུང་མར་ཕྱི་ལོགས་ལ་མར་བུད་ཚར་100%ཡོད་ཀྱི་རེད། མི་མང་པོ། བཀྲ་ཤིས་བདེ་ལེགས། ཡ། འདི་ནས་མར་ཅིག་འགྲོ་ཨ། ཏོག་ཙམ་སྒུག་རོགས་བྱ། དེ་ནས་མར། ཉི་མ་ཁ་ཤས་མཚམས་ནས་ང་ཚོ་ས་ཆ་ག་ས་ག་ལ་ཕལ་ཆེར་འགྲོ་འཆར་གཞི་ཡོད། མདོ་དབུས་ཁམས་གསུམ་ཚང་མ་ལ། དེ་ནས་ཁྱེད་རྣམ་པ་ཚོས་རེ་སྒུག་བྱེད་དང་ཏག་ཏག་ཡིན་རོ། ད་ང་ཚོ་འདི་ནས་ཡར་མར་མི་ག་འདྲ་འདུག་ད་ཚོད་ལྟ་བཟོ་འདི་འདྲའི་ཅིག་བཅར་འདྲི་བཟོ་འགྲོ་དུས་ཡང་ཚོར་སྣང་མི་འདྲ་བ་མང་པོ་སླེབས་ཀྱི་འདུག་བ། དེ་ཡིན་དུས་ཡང་འདི་ནས་རྩ་ནས་སྒྱུ་རྩལ་པ་འདྲ་བོ་འདྲ་དེ་འདྲ་འདྲ་རྩ་ནས་འགྲོ་གི་ཡོད་རེད། ཁོམ་པ་ཡོད་མཁན་ཚང་མ་ལོ་ཕེབས་ཤོག་ད་ཡང་ཏག་ཏག་རེད་བ། ང་ཚོ་འདི་ས་གནས་ཡིན་ན་ཐེན་ཧེ་གི་ཐང་ཆེན་ཟེར་གི་རེད་བ། ཨོ་དེ་ན་ཕེབས་ཤོག་ཏག་ཏག་འགྲིག་ཤག་ཡ། ཁོང་སྤྱི་བཏང་སྐད་ཆ། ཡ། ཡ། ཅི་བྱུང་མ་རེད། སེམས་ལྷོད་ལྷོད་ཡ། ཡ། ཁོང་ལས་སླ་པོ་སྒང་སྐད་ཆ་ཅིག་དྲིས་ན་ཆོག་གི་རེད་བ། དངོས་གནས། ཡ། ཁོང་སྟབས་བདེ་པོ་ཡོད་ས་མི་འདུག་ཡ། འདི་ནས་མར་འབད་འགྲོ། ཕྱི་ལོགས་ལ་མར། ཚར་དུས་འདི་ནས་ཡར་ཅིག་འགྲོ་རེད། འདི་རྗེས་དེ་ནས་ཡར་མར་འགྲོ་དང་བརྒྱ་ཆ་100་ཐམ་པ་ཡོད་ཀྱི་རེད། སྒྱུ་རྩལ་པ། ཁོང་ལ་སྐད་ཆ་ཉུང་ཉུང་ཅིག་འདྲི་རེད་བ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ག་ནས་རེད་ཟེར་མ། ཨོ་ལེ། ཕ་ཡུལ་ག་ནས་རེད། ང་ཨེ། ཨོ་ལེ། འདམ་གཞུང་། འདམ་གཞུང་ཨེ། ཨོ། ལས་ཀ་ག་རེ་བྱེད་ནི་ཡིན་ལ། ཅི་བྱེད་ཅི་ཐུ། རི་པོ་ཟེར་ནི་རེད་མ། ཐད་གཏོང་བཟོ་ནི་རེད། ཨོ་ལེ། ང་དེ་རེད། ཨོ། གལ་ཡོད་མ་རེད། རེད། གལ་ཡོད་མ་རེད། འདམ་གཞུང་རེད། ཐུ་ཤོག་རེད། ལགས་སོ་ལགས་སོ། འཚོ་བའི་ཁྲོད་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན། དེ་ཙམ་ཤེས་མི་འདུག་ཨོ་ལེ། ཐད་ཀར་སོང་ན་ད་ཏག་ཏག་འགྲིག་དེ་ཡོད་རེད། ག་རེ། འཚོ་བ་ཧ་གོ་གི་རེད་བ། འཚོ་བ་ནང་ལོགས་ནས་རེ་བ་ཆེ་ཤོས་དེ། འཚོ་བའི་ནང་རེ་བ་ཆེ་ཤོས། ཨོ་ལེ། རེ་འདུན་ཆེ་ཤོས་དེ། ད་དེ་ལུས་ལ་ན་ཚ་མེད། སེམས་སྐྱིད་པོ་དེ་དེ་འདྲ་བྱུང་ན་དེ་སོ་སོ་སྟོབས་ཆེ་ནས་ཟ་ཡ་རྒྱལ་ཁབ་ཀྱི་སྟེང་འོར་བ། ལགས་སོ། དེ་དེ་དུས་སོ་སོ་བེད་དེ་ད་ན་ཚ་མེད་ན་སྐྱིད་ཤོས་དེ་རེད། ཨོ་ལགས་སོ། ཡ་ཨ་ནི་ང་ཚོ་ད་ལྟ་ཐད་གཏོང་བཟོས་དེ་ཡོད་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་སྟོང་ཚོ་ཁ་ཤས་ཅིག་གསན་གཟིགས་གནང་འདུག་བ། ཁོང་རྣམ་པ་ཚོ་ལ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཡང་ན་ཁྱེད་དང་པོ་དེ་ཅིག་གསུང་རོགས་གྱིས། ཁྱེད་མི་ཚེ་གི་ཉམས་མྱོང་ཅིག་མདོར་བསྡུས་པོ་ཅིག་ད་ང་ཉམས་མྱོང་ཅིག་ད་འོ་མ་ཡ་ཡ། སྨོན་ལམ་ཅིག་ད་དེ་སྨོན་ལམ་ཅིག་རྒྱག་དང་འདྲ་དེ་ཡོད་རེད། སྨོན་ལམ། སྨོན་ལམ། ཚང་མ་ལོ། སྨོན་ལམ་ཡག་པོ་ཅིག་བཏབ་རོགས་གྱིས། ངན་འགྲོ་རྩ་གསུམ་ལུས་ལ་ན་ཚ་མེད་པ། སེམས་ཡག་ཏུ་མེད། ནད་མེད་ཚེ་རིང་དབང་འདུས་ཀྱི་བཀྲ་ཤིས་ཡོང་བར་ཤོག་དེ་དང་འདྲ་བའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡོང་བར་ཤོག་ཨོ་ཡ་ཡ་ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་འདི་ཡིན་ན་ཇ་རྒྱལ་པོ་རེད་ཨ། ཇ་རིག་འཛིན་རྡོ་རྗེ། ཡག་པོ་བཞེས་ཤོག་ཨ། ཡ་བཀའ་དྲིན་ཆེ་ཨ། སྐུ་ཚེ་རིང་། ད་ང་ཚོ་འདི་ནས་རྗེས་ནས་ཡར་མར་འགྲོ། ཁོང་ལ་སྐྱེལ་འགྲོ། བཀྲ་ཤིས་བདེ་ལེགས། ཡ། ས་རེད། ཡ་ཁོང་སྐད་ཆ་དྲིས་སེ།